ཧ་ལོ་ཧ་ལོ། ཤ་རུས་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་རྣམས་ལ་གུས་པ་བསོད་ནམས་ཊོ་རོན་ཊོ་ནས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདི་ལ་ཡ་རྣམ་པ་ཚོ་ལ་ཡ་དེ་ཅིག་སྤྱན་འབུལ་ཞུས་ན་བསམ་སོང་། ཁ་སང་ནས་ངས་ད་སྤྱི་བཏང་གི་དེ་མ་ཞུས་ན་མ་ཞུས་ན་བསམ་སོང་ར། གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ག་ལབ་དགོས་རེད། ད་ནེ་གེ་ཊིབ་ཨི་མོ་ཤན་དེ་ཤུགས་ཆེན་པོ་བྱས་སྤྱི་ཚོགས་ནང་ལ། ཨ་ནི་འདིའི་གི་ཐོག་ནས་ཡང་ཅིག་འདི་ཆགས་ཀྱི་འདུག་ཨ། ཨོ་ད་ཡང་ཁོ་འདི་རྙོག་དྲ་འདི་ལ་ནི་ཡང་འདི་རྙོག་དྲ་འདི་ལ་ཡང་ཡུ་ཊུབ་པེ་ཤག་བཟོ་ཡ་བྱེད་དུ་རེད་ལབ་ཡ་དང་ད་འདི་འདྲ་སླེབས་ཡོང་གི་འདུག་གནས་སྟངས་འདི་འདྲས་ང་རང་སྤྱི་ཚོགས་ནང་ད་པ་ར་གང་འདི་ནང་ལ་རེད། ད་འདི་མ་དགའ་བ་ཐོག་ནས་ག་འདྲ་དོན་གཙོ་བོ་འདི་ག་རེ་ཞུ་ཡ་ལབ་ན། ད་ཁ་སང་གི་ཨ་ནི་ད་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་སོ་ཤལ་མི་ཌི་ཡ་ལབ་རེད་བ། སྤྱི་ཚོགས་དྲ་ལམ་ནང་ལ་ད་གནས་ཚུལ་ཆེ་ཤོས་ཅིག་ད་ལྟ་ཞལ་འདེབས་སློང་ཡས་དང་ཞལ་འདེབས་སྤྲད་ཡས་དང་འདི་འདྲའི་སྒང་ལ་གནས་ཚུལ་འདི་སྒང་ལ་ཨ་ནི་ཁ་སང་ད་ལྟ་གཞོན་ནུའི་ལྷན་ཚོགས་ཀྱི་ཨ་ནི་པ་རུ་ལ་ཡ་ཐེ་ཇུས་བྱས་བསྡད་སྐྱོ་གི་ད་འདི་སྒང་ལ་རྙོག་གླེང་འདི་མི་མང་གི་ད་མཆན་འདི་གི་ནང་ལ་ལྟ་བ་ཡིན་ན་རྙོག་དྲ་ཆེན་པོ་ཅིག་འདི་སླེབས་ཡོང་གི་འདུག་རྙོག་ཟིང་འདི་ནང་ལོགས་ལ་ཡ། ད་ཁོང་ཚོ་འགྲིག་རེད་ལབ་ཀྱི་འདུག་འགྲིག་མ་རེད་ལབ་ཀྱི་འདུག་ད་འདི་སྒང་ལ་ངས་དབྱེ་ཞིབ་རོབ་ཅིག་བྱས་རྣམ་པ་ཚོ་ལ་ཨ་ནི་འདི་ཞུ་ཡ་ཡིན་རོ། དང་པོ་འདི་ལ་ཞལ་འདེབས། ད་ཡུ་ཊུབ་པར་ཅིག་གིས་ཞལ་འདེབས་སློང་རེད། ད་ལྟ་ཡུ་ཊུབ་པར་བུ་མོ་ཞིག་འདུག་ཚེ་རིང་ཟེར་ཅིག་ལབ་ཀྱི་འདུག་འོ་འདི་འདྲའི་བརྒྱུད་ནས་ཡིན་ས་རེད་བ། ད་ད་ལྟ་གནས་ཚུལ་གོ་གསལ་ལ། ད་མོས་ཀྱི་སྙིང་རྗེ་ཀུན་སློང་གཙང་མ་གི་ཐོག་ནས་ད་སྙིང་རྗེ་སྐྱེས་ནས་སྙིང་རྗེ་ཚད་མེད་སྐྱེས་ནས་ཨ་ནི་ཞལ་འདེབས་སློང་བ་རེད། ད་དེ་ནས་ནི་ཞལ་འདེབས་སློང་བའི་རྗེས་ལ་ཞལ་འདེབས་རག་ནས་ཕ་གི་ལ་སྤྲད་བྱས། ད་འདི་རྗེས་ཀྱི་གནས་སྟངས་འདི། ཨ་ནི་མི་འདི་གི་སྤྲད་ས་འདི་ལ་ཞལ་འདེབས་སྤྲད་ས་འདི་ལ་ཡ་ཨ་ནི་རྒྱབ་ལྗོངས་འདི་གི་ཐོག་ནས་ཨ་ནི་ངོ་སྤྲོད་འདི་ག་རེ་བྱུང་ཡོད་ལབ་ན། ད་ཁོ་ཨ་རག་བཏུང་མཁན་ཅིག་བྱས། མི་གཞི་བཞག་ས་མེད་སྐྱོ་ཅིག་བྱས། ད་འདི་འདྲས་ཀྱི་གནས་སྟངས་ཅིག་སྒང་ལ་ཨ་ནི་གནས་ཚུལ་མང་པོ་ཅིག་སླེབས། དེ་ནས་གཞོན་ནུ་ཚོགས་པ་གི་ཐེ་ཇུས་ཅིག་སླེབས། དེ་འདྲ་ཆགས་ཡོད་རེད། ད་འདི་དངོས་འབྲེལ་ཁོ་རང་གི་ཁོ་རང་ཚོ་ཀུན་སློང་སྒང་བསམ་བློ་བཏང་བ་ཡིན་ན་འདི་ཚོ་བྱེད་སྟངས་ཚང་མ་བྱེད་སྟངས་ཅིག་ཡོད་རེད་བ། ཀུན་སློང་སྒང་བསམ་བློ་བཏང་ན་བྱེད་སྟངས་འདི་སྒང་ལ་བྱས་ཡོད་རེད། ད་ཀུན་སློང་འདི་སྒང་ལ་ཡག་ག་སྒང་ལ་བྱས་ཡོད་རེད། གཞོན་ནུ་ཚོགས་པ་ཡིན་ན་རོགས་པ་བྱས་ཡོད་རེད། ད་ནང་ད་ཡུ་ཊུབ་པར་ཚེ་རིང་ཟེར་མཁན་འདི་གིས་རོགས་པ་བྱས་ཡོད་རེད། ཀུན་སློང་ཡག་ག་སྒང་ལ་འདི་རེད། ད་ང་ཚོའི་གི་བོད་པ་སྤྱི་ཚོགས་ནང་བཟང་ངན་དབྱེ་བ་བཅད་དེ་རྒྱབ་ལྗོངས་དབྱེ་བ་བཅད་དེ་བྱས་འདི་འཕྲལ་ཕུགས་རྒྱང་གསུམ་འདི་ང་རང་ཚོ་ལ་ད་ལྟ་ཡ་འདི་གལ་ཆེན་པོ་གཅིག་གནད་འགག་གཅིག་ཆགས་བསྡད་རེད། ད་རྒྱལ་སྤྱིའི་ཁྲིམས་སྒང་ལ་འགྲོ་སྟངས་བྱས་པ་ཡིན་ན། གལ་སྲིད་ལུང་པ་ཡོད་རྒྱུ་ཅིག་ཡིན་པ་ཡིན་ན། ལུང་པ་ག་འདྲ་ཅིག་ཁྲིམས་ཡོད་རེད། ད་ཁྲིམས་ཀྱི་ནང་ལ་དམངས་ཀྱི་ཁྲིམས་གཞི་རྩའི་གི་ཁྲིམས་འདི་ནང་ག་རེ་ཡོད་རེད་ལབ་ན། དང་པོ་འདི་ལ་མི་གཅིག་ལ་ཡ་ཨ་ནི་ནང་ལ་ཕྱིན་ནས་མི་འདི་གི་ནང་ལ་ཕྱིན་ནས་པར་རྒྱག་ཡ་ཞིག་ཏོ་འདི་ཁྲིམས་འགལ་ཚར། ད་འདི་ནག་ཉེས་ཆེན་པོ་རེད། གཉིས་པ་འདི་ཁོའི་གི་པེ་ཤག་ཕོག་ཡ་འདི་ནག་ཉེས་གཉིས་ཆགས་ཚར་རེད། ད་ཁོའི་གི་པེ་ཤག་ལབ་ཡ་འདི་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཁོ་རང་རང་གི་ཨ་ནི་ཐད་གཏོང་ནང་ཐོན་ནས་མི་གཞན་པའི་གི་རོགས་པ་བྱས་ནས་རོགས་པ་བརྒྱུད་ནས་ཁོ་ལ་པེ་ཤག་རག་འདུག་ག་ལ་འདི་བདག་དབང་འདི་ཁོ་ལ་ཆགས་ཚར། ད་མི་ཡི་ཞལ་འདེབས་སྤྲད་བཞག་རྒྱུ་ཅིག་ད་ཁྲིམས་ཐོག་གི་ཐོག་ནས་འདི་འདྲ་ཆགས་བསྡད་གནས་སྟངས། ད་དུང་འདི་ལ་ཛ་དྲག་ག་རེ་ཆགས་ཀྱི་རེད་ལབ་ན། འདི་འདྲའི་གལ་སྲིད་འདི་དབང་དུ་བཏང་ཤོར་བ་འདི་དཀའ་ངལ་ག་རེ་ཆགས་ཀྱི་རེད་ལབ་ན། འདི་སྒང་ལ་གལ་སྲིད་ད་ལྟ་ཕ་གིའི་གི་བུ་མོ་འདི་གི་ཨ་ནི་ག་རེ་གསུངས་ཡོད་ལབ་ན། སྙིང་རྗེ་ད་སེམས་འཚབ་ཀྱི་པེ་ཤག་འདི་ཚང་མ་ད་གཏོར་ཡས་ཀྱི་ཆེད་དུ་ཁོ་ལྡི་ལི་ལ་བྲོས། ནང་མི་གཡུགས་ནས་བྲོས་བྱས་པེ་ཤག་གཏོར་ཡས་ཆེད་དུ་འགྲོ་རོགས་ད། ད་བུ་མོ་འདི་གི་སྙིང་རྗེ་ཁོ་རང་ལ་འགན་ཡོད་རེད། མོས་གི་དཀའ་ལས་རྒྱག་ནས་ད་ཌོ་ནེ་ཤན་སློང་རྒྱུ་ཅིག་ཕ་གིར་སྤྲད་དུས་ཕ་གིར་པད་ཁོ་ར་བྲོས་ནས་འགྲོ་དུས་པེ་ཤག་གཏོར་ཡས་ཡིན་པ་ཧ་གོ་དུས་སྒང་ལ་ཨ་ཆད་ནས་འུ་ཐུག་ནས་ཨ་ནི་གཞོན་ནུ་ཚོགས་པ་ལ་ཡ་སྐྱབས་བཅོལ་བྱས། ཨ་ནི་ཁོ་ལ་རྡུང་དགོས་ཡོད་ན་རྡུང་ཅིག་བྱེད་དགོས་ཡོད་ན་བྱེད་ལབ་ཡོད་རོ། གལ་སྲིད་འདི་རྙོག་དྲ་ཆེན་པོ་ཆགས་ནས་ཕར་ཕྱོགས་འདི་ ཨ་ནི་ང་རྒྱལ་ཅིག་ཡོད་པ་བྱས་རྙོག་དྲ་ཆེན་པོ་ཆགས་ནས་མི་ཕ་གི་ལ་མི་བསད་རེས་བྱེད་ཡ་དང་རྒྱབ་འདྲེ་ཤོར་བ་ཡིན་ན། འདི་རྙོག་དྲ་དང་པོ་འདི་དཀའ་ངལ་འདི་ཁྲིམས་ཀྱི་ཐོག་ལ་ཉེས་པ་འདི་དང་པོ་འདི་ཨ་ནི་ག་ས་ཁོ་ལ་རྡུང་དགོས་ན་རྡུང་ལབ་མཁན་ཅིག་ཡོད་རེད་བ། འོ་འདི་ལ་གཅིག་ཆགས་ཀྱི་ཡོད་རེད། གཅིག་ཨ་ནི་གཞོན་ནུ་personal involvement་ཆགས་ཚར་ར། ད་འདི་Privacy Act་ནང་ལ་མི་སྒེར་གྱི་ནང་ལ་ཡ་འགྲོ་ཆོག་གི་ཡོད་མ་རེད། ཁྱོད་རང་འཛུལ་ཡས་ཀྱི་ཐོབ་ཐང་ཡོད་མ་རེད། འདི་intruder་ལབ་ཀྱི་རེད། འདི་ལ་མི་གཅིག་གི་ནང་ལ་བཙན་དབང་གིས་འཛུལ་བ་ཡིན་ན་འདི་ལ་འདི་འཛམ་བུ་གླིང་རྒྱལ་ཁབ་ག་འདྲ་ཅིག་ན་འདི་ཡོད་རེད་ད། འདི་ད་གང་ལྟར་intruder་ལབ་སོང་ན་ད་intruder་ནང་ལོགས་ལ་ཡ་intruder་ལབ་ན་ཕྱི་ནས་ཡ་མི་གཅིག་གི་སྒེར་གྱི་ཨ་ནི་ཁང་པའི་ནང་འཛུལ་བ་ཡིན་ན་intruder་ལབ་དགོས་རེད་དབྱིན་ཇི་གི། intruder་ནང་ལ་ཡང་ཁག་མང་པོ་ཡོད་རེད། intruder་འཛུལ་ཚར་བའི་རྗེས་ལ་མི་གཅིག་གི་ཁང་པ་ནང་འཛུལ་ཚར་ན་ག་རེ་བྱེད་དགོས་རེད། ཡང་ན་བཅོམ་གི་ཡོད་རེད། ཡང་ན་གང་ལྟར་ག་རེ་ཡིན་ནའི་ཡོང་གི་རེད་བ། དེ་གི་ཁྲིམས་ཐོག་ལ་འདི་གཅིག་ཡོད་རེད། ད་ངས་འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་རྣམ་པ་ཚོ་ལ་མཁྱེན་རྟོགས་ཆེད་དུ་ཁྲིམས་ཀྱི་འགྲོ་སྟངས། Privacy Act་གི་འགྲོ་སྟངས་སྒང་ལ་བཤད་ཀྱི་ཡོད་རེད་བ། ད་ང་ཚོ་ཚང་མས་ཀྱི་མང་པོ་ཅིག་ནོར་གྱི་ཡོད་རེད། ང་ཚོས་ཀྱི་ནོར་ཡས་འདི་ལ་ད་ཁོ་དངོས་གནས་ཁོ་རང་ང་ཚོ་ལ་མངོན་ཤེས་ནི་ཡོད་མ་རེད། ནོར་གྱི་ཡོད་རེད། ནོར་འཁྲུལ་ཟེར་འདི་ཡོང་གི་ཡོད་རེད་བ། ཡིན་ནའི་མ་འོངས་པ་ལ་རེད་བ། འདི་ཧ་གོ་བར་ད་བདག་དབང་འདི། མི་གཅིག་ལ་པེ་ཤག་སྤྲད་ཚར་ཡིན་ན་མི་འདི་གི་པེ་ཤག་བདག་དབང་ཆགས་རྒྱུ་འདི་མི་གཞན་པས་ཀྱི་འཕྲོག་པ་ཡིན་ན་འདི་robbery་ལབ་ཀྱི་རེད། འདི་ལ་robbery case། ཇག་པས་ཀྱི་ཨ་ནི་སྐྱོན་འཛུགས་ཆགས་འགྲོ་གི་ཡོད་རེད། འདི་གཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཁ་ནས་ཁ་ཡོད་མ་རེད། གཞོན་ནུ་ཚོགས་པ་གི་ཀུན་སློང་ཡག་པོ་ཅིག་འཁྱེར་ནས་རོགས་པ་བྱས་ཡོད་རེད། ཡིན་ནའི་འདི་བྱེད་སྟངས་འདི་ཏག་ཏག་ཅིག་ཆགས་ཡོད་མ་རེད། རོ། ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཁོ་རྩ་ལ་ཕྱིན། ཁོ་རང་གི་སྐད་ཆ་བཤད། དང་པོ་ཉིད་ལ་ང་ཡར་ཡོང་ན་འགྲིག་གི་རེད་པས་ཟེར་བ། དེ་ནས་སྐད་ཆ་བཤད། ཁོ་གི་པེ་ཤག་ལ་ལག་པ་མ་འཆང་། ཁོ་ལ་ལག་པ་མ་འཆང་། ལག་པ་ཁོ་རང་འཆང་ཆོག་གི་མ་རེད། སྤྱི་བཏང་གི་distance་བཞག་དགོས་རེད། 3་feet་ཡིན་གཅིག་མིན་གཅིག་འདི་ཁྲིམས་རེད་ད། personal privacy་སྒང་ལ་ཆགས་ཀྱི་ཡོད་རེད་ད་འདི། མི་གཅིག་གིས་མི་གཅིག་ལ་ཉེ་བོ་སླེབས་སོང་ན་འདི་ལ་མི་འདི་ལ་ཉེན་ཁ་ཆགས་ཀྱི་ཡོད་རེད། ཉེན་ཁ་བརྩི་གི་ཡོད་རེད་དེ་ལ། ཁྲིམས་ཀྱི་འགྲོ་སྟངས་བྱས་ན། བྱེད་དུས་ག་ལ། མི་ང་རང་ཚོ་གཞོན་ནུ་ཚོགས་པ་ཡིན་ན་རེད། ད་སུ་འདྲ་བྱས་ན་མ་འོངས་པ་ལ་དེ་འདྲའི་གནས་སྟངས་ཆགས་སོང་ན་ལག་པ་འཆང་ཆོག་གི་མ་རེད། ཁོ་ལ་སྐད་ཆ་བཤད་ནས་ཁྲིད་བྱས། ཨ་ནི་བུ་ལོན་སྤྲད་ཡ་དེ་ཚོ་སྤྲད་བཅུག་མདུན་ལ་རོ། ཁོ་རང་ཁྲིད་ནས་ལག་པ་བཅས་འཆང་ཡ་ཡོད་མ་རེད་ད། འདི་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་རྣམ་པ་ཚོ་ངེད་ཀྱི་མཐའ་སྡོམ་ཅིག་ཞུས་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལ་ག་དུས་ཡིན་ན་ཞལ་འདེབས་སློང་མཁན། སྤྲད་མཁན། ག་འདྲ་ཆེ་ཕྲ་ཆུང་གསུམ་ག་འདྲ་ཅིག་ཡིན་ན་རོ། རྒྱབ་ལྗོངས་ལ་གཟིགས་ཡ་འདི་གལ་ཆེན་པོ་ཞིག་རེད། ང་ཚོ་སྙིང་རྗེ་གི་ཅིག་ག་ལབ་ད། སྙིང་རྗེ་གི་ཐོག་ནས་ཡ་ཞལ་འདེབས་སྤྲད་ཡིན་ན་སྤྲད་ས་མང་པོ་ཡོད་རེད། སྤྲད་སྟངས་མང་པོ་ཡོད་རེད། བསམ་བློ་རྒྱ་ཆེ་བཏང་ནས་རྣམ་པ་ཚོ་ཕྱག་ལས་གནང་བ་ཡིན་ན། ལུགས་དང་མཐུན་པ་ཁྲིམས་དང་མཐུན་པ་བྱེད་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན་རོ། འོ་འདི་འདྲ་ཅིག་རྣམ་པ་ཚོ་ལ་ཞུ་ཡ་ཡིན་རོ། ད་དེ་ནས་ནི་ཁ་སང་ངེད་ཀྱི་མཆན་ད་social media་གི་ནང་ལ་མི་དེ་ཚོ་གི་YouTuber་མང་པོ་ཅིག་བླུགས་བཞག་རྒྱུ་གི་ནང་ལོགས་ལ་ཡ་ད་མཆན་དཔེ་མ་སྲིད་ཀྱི་ཕར་ཕྱོགས་ནས་འདུག་ཚུར་ཕྱོགས་ནས་འདུག་ད་ག་འདྲ་དཔེ་ཁོ་རང་ལངས་ཆ་ལངས་ཁྱོན་ནས་མགོ་མ་ཚོས་པའི་ཐོག་ནས་ཨ་ནི་ནང་ཁུལ་ལ་ཡ་ཟིང་བསླང་གི་འདུག་ཞུ་ཡ་ཡིན་རོ། ཨ་ནི་འདི་དང་འདི་མཉམ་དུ་ལ་སྙིང་རྗེ་YouTuber་འདི་ཚོ་ལ་ཡ་ཁ་རྡུང་རག་གི་འདུག་ཁྱོད་ཚོ་པེ་ཤག་བཟོ་ཡ་ཆེད་དུ་བྱེད་ཀྱི་ཡོད་རེད་ད། ད་ངས་གཅིག་ཞུ་རོ། YouTuber་འདི་ཚོ་སྙིང་རྗེ། བོད་པའི་སྤྱི་ཚོགས་ནང་ལ་བསྡད་ནས་བོད་པའི་གི་སྐད་རྒྱག་ནས་བཤད་དུས་གང་ལ། ཁྱེད་རང་ཚོ་ལ་ག་ཚད་ཅིག་YouTube་ཐབས་སྐྱོ་བོ་བྱས་ན་ཁྱེད་རང་ཚོ་གི་ཀླད་པའི་ནང་ལ་ཏིས་ཅིག་སེམས་ཁམས་ཀྱི་ཐོག་ལ་relief་ཅིག་རག་གི་ཡོད་རེད་བ། ལྟད་མོ་ལྟ་ནས། སྐད་ཆ་ཡག་པོ་བཤད་ཀྱི་ཡོད་ན་རེད། ཡག་པོ་བཤད་ཀྱི་མེད་ན་རེད། ཆོབ་ལངས་ཀྱི་ཡོད་ན་རེད། ཆོབ་ལངས་ཀྱི་མེད་ན་རེད། གང་ལྟར་སོ་སོ་ལ་གནས་ཚུལ་མཁོ་སྒྲུབ་ཅིག་རག་འགྲོ་གི་ཡོད་རེད་བ། ད་འགྲིག་ཅིག་སློབ་སྦྱོང་ཅིག་རག་གི་ཡོད་རེད། ད་ག་འདྲས་ཅིག་སློབ་སྦྱོང་ལབ་ཡ་དེ་ག་འདྲས་རེད། ང་རང་ཚོ་གི་རོ་ཐོས་ཡ་དེ་གི་སློབ་སྦྱོང་དེ་རག་གི་ཡོད་རེད་བ། དེ་རག་ཐོག་ཕར་ཕྱོགས་དེ་གི་དུས་ཚོད་བཏང་ནས་དཀའ་ལས་རྒྱག་གི་ཡོད་རེད་རོ། ཨ་ནི་འདི་ལ་ཡ་དཔེ་ཁོ་རང་ཕྲག་དོག་ཟ་ནས་ཨ་ནི་སྡུག་རེ་སྡུག་ཟེར་ལབ་ནས་YouTuber་དེ་ཚོ་ལ་རོ། དེ་འདྲས་ཞུས་ན་དེ་འདྲས་བྱས་ན་སོ་སོ་ལ་སྡིག་པ། ལས་རྒྱུ་འབྲས་ བརྩི་དགོས་རེད་བ། ད་ཕྱི་རྒྱལ་ཁབ་ལ་ལྟ་ད་ར། ཉེ་ཆར་བྷྲན་ཊོན་གྱི་ཀེ་སི་དེ་སྒང་ལ་ར། ཡུ་ཊུབ་པར་ག་ཚོད་ཐོན་སོང་ད་མ། ད་ཁོང་ཚོ་པེ་ཤག་དོན་དག་ཅིག་ཆགས་ཀྱི་ཡོད་རེད་དེ། གཉིས་པ་དེ་ཁོ་རང་ཚོ་དཀའ་ལས་རྒྱག་ཡ་དེ་དུས་ཚོད་ཅིག་བཏང་གི་ཡོད་རེད་བ། མི་མང་གིས་ངས་འདི་ནང་ལ་མཆན་རྐང་གཅིག་མཐོང་མ་སོང་ར། འཛམ་བུ་གླིང་གི་སྡིངས་ཆ་ནང་རེད་ད། མཆན་རྐང་གཅིག་མཐོང་མ་སོང་། ཁྱེད་ཚོ་པེ་ཤག་བཟོ་ཡ་ཆེད་དུ་བྱེད་ཀྱི་འདུག་ལབ་ནས་ཀུན་སློང་འདི་ལབ་མཁན་གཅིག་ཀྱང་མི་འདུག་འདི་ག་ཟིག་གི་ང་ཚོ་ལུང་པ་ཡར་ཐོན་དང་ཁྱད་པར་འདི་ཡོད་ད། ང་ཚོའི་གི་གནས་ཚད་འདི། བོད་པའི་སྤྱི་ཚོགས་ཀྱི་གནས་ཚད་འདི་ག་བ་ལ་འདུག་ད། དེ་ནས་ཧ་གོ་རེད། ཡུ་ཊུབ་པར་ཆུང་ཆུང་གཅིག་ལ་ཕྲག་དོག་ཟ་ནས་ཨ་ནི་འདྲ་མི་འདྲ་ལབ་ནས་པེ་ཤག་བཟོ་དགོས་རེད་ས། པེ་ཤག་འདི་ཁྱེད་རང་ཕ་གི་ནས་སྤྲད་ཀྱི་ཡོད་མ་རེད་བ། རོ། ཁོས་དུས་ཚོད་ཅིག་བཏང་གི་ཡོད་ར། སྙིང་རྗེ་ཡུ་ཊུབ་པར་འདི་ཚོ། ཁོ་རང་མི་གཅིག་བྱས་ནས་བྱེད་ཀྱི་ཡོད་ར། འོ་འདི་འདྲས་ཅིག་ཆགས་བསྡད་རེད། ད་དཔེར་ན་ང་འདྲ་བོ་ཅིག་ཡིན་ན་དྲང་པོ་བཤད་ན་པེ་ཤག་བཟོ་ཡ་ཡིན་ན་ངེད་ཀྱིས་ཨིན་ཇི་སྐད་རྒྱག་ནས་ཨིན་ཇི་ཁོ་རང་གི་ནང་ལ་ཡ། དུས་རྒྱུན་དུ་བཤད་བསྡད་པ་ཡིན་ན་ང་འགྲིག་གི་ཡོད་རེད། ང་འདི་ལ་གི་སབ་སི་ཀ་རའི་བར་དང་ཡག་ག་འགྲོ་གི་ཡོད་རེད། རོ། ཡག་ག་ཆགས་ཀྱི་ཡོད་རེད། ང་པེ་ཤག་ཆེད་དུ་གཅིག་པུ་མ་རེད། འདི་རྒྱལ་རབས་ཆེད་དུ་ངེད་ཀྱི་སྐད་ཆ་ག་རེ་བཤད་པ་འདི་མ་འོངས་པ་གི་མི་ཐོག་མི་ཐོག་མི་ཐོག་ནས་བསྡད་བྱས་བསྡད་ཀྱི་རེད་བ། རྒྱུ་མཚན་འདི་ལ་ལྟ་ནས་གནད་འགག་ཅིག་ཆགས་བྱས་ངེད་ཀྱིས་བཟོ་གི་ཡོད་རེད་ད་ལྟ། རྒྱུ་མཚན་འདི་རེད། ད་ང་རང་འདྲ་བོ་བྱས་ན་ད་གཞན་པ་ཁ་ཤས་རྒྱུ་མཚན་མང་པོ་ཡོད་རེད་བ། ཁ་ཤས་ཆོབ་ལངས་ཆེད་དུ་མི་ལ་སྐྱིད་པོ་བཏང་ཡ་ཆེད་དུ་ཀུན་སློང་འཁྱེར་གྱི་ཡོད་རེད། ཁ་ཤས་སྙིང་རྗེ་པེ་ཤག་ཆེད་དུ་རེད། ད་པེ་ཤག་ཆེད་དུ་མིན་པ་ཅིག་སུ་ཡོད་རེད། དྲང་པོ་བཤད་པ་ཡིན་ན། རོ། མང་ཆེ་ཅིག་པེ་ཤག་དོན་དག་ད་ང་ཚོ་འཛམ་བུ་གླིང་གི་མི་ཚང་མ་པེ་ཤག་གི་དོན་དག་ལ་བྱེད་ཀྱི་ཡོད་རེད། ད་པེ་ཤག་དོན་དག་མ་རེད་ལབ་པ་ཡིན་ན་དེ་མ་བིན་རེད་ད། རོ། འོ་དེ་འདྲ་རེད། ད་ང་འདྲ་བོ་བྱས་ན་ཡང་པེ་ཤག་དོན་དག་ད་ལྟ་པེ་ཤག་དོན་དག་བྱེད་ཀྱི་ཡོད་ཟེར་ན་བྱེད་ཀྱི་མེད། གང་ཡིན་ཟེར་ན་ངེད་ཀྱི་ཨིན་ཀམ་བྱེད་རོགས་འདི་ཕོ་རེན་ཨིན་ཀམ་བྱེད་དགོས་རེད། ང་རང་ལས་ཀ་དང་ཨ་ནི་དེ་འདི་ག་ཅིག་བྱེད་དུས་སྒང་ལ་ཁོ་it's not worth། ད་ངས་སྤྱི་སྙོམས་བཤད་དགོས་རེད། ད་ཡུ་ཊུབ་པར་འདི་ཚོ་ལ་རོ། དེ་འདྲ་ཆགས་བསྡད་ཡོད་རེད། གང་ལྟར་རྣམ་པ་ཚོ་བསམ་བློ་དེ་རྒྱ་ཆེ་དང་སེམས་པ་བུ་སུ་དོག་པོ་མ་བྱེད། གུ་ཡངས་པོ་དང་བསམ་བློ་རྒྱ་ཆེན་པོ་དང་ང་ཚོ་སྤྱི་ཚོགས་གཅིག་གིས་གཅིག་ནང་ལ་ཕན་ཡ་དེ་ཕན་ཐོགས་བྱེད་ཡ་དེ་གལ་ཆེ་ཡ་རེད། གནོད་སྐྱེལ་བ་ཡིན་ན་མི་ཕར་ཕྱོགས་སེམས་ཁམས་དཀྲུག་ད་ལྟ་ངས་འདི་ནང་ལ་མཆན་ཁ་ཤས་ཅིག་ཡོད་རེད་ད། སྐད་ཆ་ཡག་པོ་བསླབ་བྱ་རྒྱག་ན་རེད། འཛམ་བུ་གླིང་གི་སྡིངས་འདི་ཆབ་སྲིད་སྒང་ལ་བཤད་པ་ཡིན་ན་རེད། ཨོ་ད་རྒྱ་མི་སྒང་སྡུག་ཅག་བཤད་པ་ཡིན་ན་རེད། སྡུག་རེ་སྡུག་ཚད་ཚུར་བྲིས་ཡོང་གི་འདུག་དེ་ཚོ་ཁ་ཤས་ཅིག་ཡོད་རེད། ད་ལྟ་འདི་ནང་ལ་ངས་ད་ལྟ་ཉི་མ་གཅིག་ངས་སྟོན་དགོས། དེ་ཚོ་གི་མིང་དང་དེ་ཚོ་སྟོན་དགོས། ད་ལྟ་ངས་ལྟ་བསྡད་ཡོད། དེ་ཚོ་སུ་སུ་ཡིན་མིན་ལྟ་གི་ཡོད། ཁོང་ཚོ་མིང་རྫུན་མ་ད་བྲིས་ཀྱི་རེད། ཡིན་ནའི་བཟོས་ས་ག་ནས་རེད་འདུག་དེ་ནས་ལྟ་བསྡད་ཡོད། འོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ཚང་མ་དུས་ཚོད་རིང་པོ་མ་འགོར་བའི་ཐོག་ནས་ཨ་ནི་ཚང་མ་ལ་ཡ་ད་ལོ་གསར་སླེབས་པའི་ཉིན་ལ་ཡ་ཨ་ནི་ངེད་ཀྱི་ཨ་ནི་ཐད་གཏོང་གཟིགས་མཁན་རྣམ་པ་ཚོ་དམིགས་བསལ་གྱི་ངེད་ཀྱི་སབ་སི་ཀ་རའི་བར་དུས་རྒྱུན་དུ་ད་ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་མང་པོ་ཡོད། དེ་ཚོ་ཚང་མ་ལ་ཡ་ཨ་ནི་ལོ་གསར་བ་ལ་ཡ་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་བའི་གི་སྨོན་ལམ་དང་སྦྲགས། ཨ་ནི་ད་ལྟ་ངའི་ག་ཅི་འདི་ཨ་ནི་བོད་ནང་ལ་ཡ་གི་ལྟ་མཁན་འདི་འདྲ་འདུག་རོ། བརྒྱ་ཆ་50་འདུག་རོ། ཨ་ནི་ཁོང་ཚོ་ལ་ད་ག་རང་ཡིན། ང་ཚོ་སྤྱི་ཚོགས་ལ་ཡ་དེ་ལ་ཡ་ད་ཞེ་པོ་ཅིག་རེད་ཤག་ལབ་ནས་ཧང་སང་དགོས་ཡ་དེ་འདྲ་མི་འདུག་སྤྱི་ཚོགས་དམངས་གཙོ་གི་ད་དམངས་གཙོ་གི་འཕེལ་རིམ་འདི་གཞི་ནས་འགོ་བཙུགས་ཡོང་དུས་སྒང་ལ་དེ་འདྲ་ཡོང་གི་ཡོད་རེད། སྤྱི་ཚོགས་ག་བ་འགྲོ་ན་རེད་བ། འོ་འདི་སྒང་ལ་འདི་ཞུ་ཡ་ཡིན་རོ། བསམ་སེམས་འཚབ་མ་གནང་རོགས་གནང་། འོ་འདི་ཞུ་ཡ་ཡིན། ཚང་མ་ལ་ཚེ་རིང་ལོ་བརྒྱ།